བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1996ཟླ་བ་11པའི་ནང་རྒྱ་གར་མངའ་སྡེ་ནུབ་བྷང་གཱལ་ཁུལ་གྱི་ས་ལུ་ག་རར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་24པ་བསྩལ་སྐབས། ས་གནས་ཡུལ་མིའི་ཕྲུ་གུ་ཉམ་ཐག་དང་ལྷག་པར་དུ་ཀ་རྡོར་སྒང་གསུམ་ཁུལ་གྱི་ཡུལ་མིའི་ཕྲུ་གུ་ཉམ་ཐག་ཚོ་ལ་ཤེས་ཡོན་གྱི་གོ་སྐབས་བསྐྲུན་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་ཕེབས་དོན་བཞིན། ཧི་མ་ལ་ཡའི་དབུས་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པའི་འགན་འཁུར་འོག་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་ཡུལ་ཐང་ཆེན་དུ་ཕྱི་ལོ་1997ལོ་ནས་ཧི་མ་ལ་ཡའི་ནང་པའི་ཤེས་རིག་སློབ་གྲྭ་གསར་འཛུགས་ཀྱིས་སློབ་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་གནང་བཞིན་ཡོད་པ་རེད་འདུག། ད་ལྟ་བོད་སྐད་སྦྱང་གི་ཡོད་རེད་བ་ལ། ཨ་ནི་བོད་ཡིག་སྦྱང་གི་ཡོད་རེད། ང་ཚོ་བོད་ཡིག་གི་ད་ཨིན་ཇི་སྐད་ནང་མ་སོང་ན་བེ་སིག་འདྲ་བོ་དེ་ཁོ་རང་ཚོ་སྦྱང་བསྡད་ཀྱི་ཡོད་རེད། ད་ལྟ་ཀ་མད་སུམ་ཅུ་དང་སྒྲ་ལེན་སྟངས་གཙོ་བོ་སྦྱང་གི་ཡོད་རེད། དེ་ནང་བཞིན་ངེད་ཀྱི་འདི་སློབ་གྲྭ་དེ་ལ་ད་ལྟ་རིག་གཞུང་གི་གཙོ་བོ་ཅིག་འགན་འཁྱེར་ནས་ངེད་ཀྱིས་དེ་སློབ་ཁྲིད་བྱེད་ཀྱི་ཡོད་རེད་བ། འདི་ནང་ལ་སློབ་ཕྲུག་དེ་ཚོ་གི་ད་ལྟ་སེང་གེ་དང་དེ་ག་ནང་བཞིན་བཀྲ་ཤིས་ཤོ་སྦག་དང་དེ་ག་ནང་བཞིན་གྱི་རོལ་པ་འདི་ང་ཚོ་མུ་མཐུད་ནས་ཀྱི་ད་ལྟ་དུས་ཆེན་ཁག་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་རེད། དེ་ག་སྐྱབས་མགོན་རིན་པོ་ཆེ་ནོ་བེལ་ཞི་བའི་གཟེངས་རྟགས་རེད། དེ་ག་ནང་བཞིན་ན་དེ་བླ་མ་བླ་ཆེན་འདྲ་ཕེབས་ཀྱི་ཡོད་ན་དེ་དུས་ཨ་ནི་དགོན་སྡེ་ཁག་ཁོང་རྣམ་པ་དང་ཚོགས་པ་སྐྱིད་སྡུག་ཁག་གིས་འདི་འདྲས་ང་ཚོ་ལ་ནི་ཁོ་རང་ཚོ་གི་སྐད་བཏང་བྱས་འདི་འདྲས་འཁྲབ་རོགས་བྱེད་ཞུ་གི་འདུག་དེ་ལ་ཡང་ང་ཚོའི་སློབ་གྲྭའི་ངོས་ནས་རྒྱབ་སྐྱོར་100ནས་100བྱེད་ཀྱི་ཡོད། ཧི་མ་ལ་ཡའི་ནང་པའི་ཤེས་རིག་སློབ་གྲྭ་དེ་བཞིན་CBSEའམ་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་འབྲེལ་ཁོངས་ངོས་ལེན་ཡོད་པའི་སློབ་གྲྭ་ཞིག་ཆགས་ཀྱི་ཡོད་པ་དང་། ད་ལྟའི་ཆར་སློབ་གྲྭ་འདིར་སྔོན་འགྲོ་ནས་འཛིན་རིམ་10པ་བར་ཁྱོན་ས་གནས་ཀྱི་སློབ་ཕྲུག་གྲངས་265ཙམ་ཞིག་ལ་ཤེས་ཡོན་གྱི་གོ་སྐབས་བསྐྲུན་བཞིན་ཡོད་འདུག་པ་དང་། སློབ་ཕྲུག་དེ་དག་ཕལ་ཆེ་བ་འབྲས་ལྗོངས་རྡོ་རྗེ་གླིང་ཀ་བློན་སྦུག་དང་ས་ལུ་ག་རའི་ཁུལ་གྱི་ཇ་ཤིང་བཟོ་གྲྭའི་ནང་ལས་ཀ་བྱེད་མཁན་ཡུལ་མི་ཉམ་ཐག་གི་ཕྲུ་གུ་ཤ་སྟག་ཡིན་པ་དང་། སློབ་གྲྭ་འདིའི་ནང་གི་སློབ་ཕྲུག་60%ལྷག་ལ་རིན་མེད་ཐོག་ཤེས་ཡོན་འབུལ་བཞིན་ཡོད་པ་མ་ཟད། སློབ་ཕྲུག་གཞན་ཚོ་ལ་ཡང་ས་གནས་ཀྱི་སློབ་གྲྭ་གཞན་དང་བསྡུར་ན་སློབ་ཡོན་ཧ་ཅང་ཉུང་ཉུང་ལས་འབུལ་དགོས་ཀྱི་མེད་པ་རེད་འདུག། जो हमारे पवन पावन श्री दलाई लामा हैं, 14th Dalai Lama, उन्होंने यहाँ कालचक्र इनिशिएशन किया, कालचक्र की शुरुआत, नींव रखी और उस टाइम में ही उनका सजेशन था कि यहाँ पे ང་ཚོའི་སློབ་གྲྭ་འདི་ཕྱི་ལོ་1996ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་འདིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་སྐབས། ཁོང་གིས་ས་གནས་ཡུལ་མི་ཉམ་ཐག་ཚོའི་ཆེད་དུ་སློབ་གྲྭའམ་ཡང་ན་སྨན་ཁང་ཞིག་གསར་འཛུགས་གནང་ན་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་ལམ་སྟོན་ཕེབས་པ་བཞིན། ང་ཚོས་ཁོང་གི་བཀའ་དགོངས་ལྟར་སློབ་གྲྭ་འདི་གསར་འཛུགས་གནང་པ་རེད་ལ། སློབ་གྲྭ་འདིའི་རྩིག་རྨང་ཡང་མགོན་པོ་མཆོག་གིས་འཇོག་གནང་མཛད་ཡོད་པ་རེད། ང་ཚོའི་ཀུན་སློང་གཙོ་བོ་སྤྱི་ཚོགས་ནང་ཤེས་ཡོན་གྱི་གོ་སྐབས་མ་ཐོབ་མཁན་ཕྲུ་གུ་གང་མང་ལ་རིན་མེད་ཐོག་ནས་སློབ་གྲྭ་འདིར་ཤེས་ཡོན་འབུལ་རྒྱུ་ནི་ང་ཚོའི་དམིགས་ཡུལ་གཙོ་བོ་དེ་ཡིན་པ་གསུང་གི་འདུག། སློབ་གྲྭ་འདིར་ས་གནས་ཀྱི་སློབ་གྲྭ་གཞན་དང་གཅིག་མཚུངས་སློབ་ཚན་ཆ་ཚང་སློབ་ཁྲིད་གནང་པ་དང་མཉམ་དུ་ཧི་མ་ལ་ཡའི་སྐད་ཡིག་རིག་གཞུང་དང་འབྲེལ་བ་ཡོད་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་ངོ་སྤྲོད་དང་སློབ་ཁྲིད་གནང་བར་སློབ་ཕྲུག་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། When I came to this school, I learned Bhote language and, like, it's very profitable for future, right? ངོས་རང་སློབ་གྲྭ་འདིར་འཛུལ་ཞུགས་བྱས་པ་ནས་བཟུང་བོད་ཡིག་སྦྱངས་པ་ཡིན། བོད་ཡིག་དང་བོད་སྐད་ཤེས་པ་ཡིན་ན་ང་རང་བོད་པའི་སྤྱི་ཚོགས་ནང་ཕན་ཚུན་འབྲེལ་བ་བྱེད་སྐབས་དཀའ་ངལ་ཡོང་གི་མ་རེད་བསམ་གྱི་འདུག་ལ། དེ་ལས་ཕན་ཐོགས་ཆེ་བ་ཞིག་ནི་ང་རང་ཆོས་ལུགས་ནང་པ་ཡིན་པའི་ཆ་ནས་ནང་ཆོས་སྦྱངས་པ་ལ་བོད་པའི་སྐད་ཡིག་ཤེས་རྒྱུ་ནི་མེད་དུ་མི་རུང་བ་ཞིག་རེད་བསམ་གྱི་འདུག། मैं अभी तक भोटे डांस का तीन ठो डांस किया है, रेपा, सिंगे, तासी सोपा। ངོས་རང་སློབ་གྲྭ་འདིའི་ནང་གི་བོད་པའི་རིག་གཞུང་དང་འབྲེལ་བའི་རེ་པ། སེང་གེ་དང་བཀྲ་ཤིས་མཆོད་པ་འཁྲབ་མཁན་གཙོ་བོ་ཞིག་ཡིན། ང་རང་ཆུང་དུས་ནས་བོད་པའི་རིག་གཞུང་ལ་དོ་དབྱིངས་དང་དགའ་མོས་ཆེན་པོ་ཡོད་མཁན་ཞིག་ཡིན། འདི་ནི་ང་རང་ལ་ཉམས་མྱོང་གསར་པ་ཞིག་དང་བོད་པའི་རིག་གཞུང་ཤེས་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་འདུག་ཞེས་གསུང་གི་འདུག། སློབ་གྲྭ་འདིའི་ནང་བོད་པའི་སྐད་ཡིག་དང་མཉམ་དུ་བོད་ཀྱི་རིག་གཞུང་དང་འབྲེལ་བའི་གཞས་སྣ་ཁག་སྦྱོང་བརྡར་གནང་བཞིན་ཡོད་པ་དང་། སློབ་ཕྲུག་ཚོའི་ངོས་ནས་ཀྱང་བོད་པའི་རིག་གཞུང་སྦྱང་རྒྱུར་དོ་སྣང་དང་དགའ་མོས་ཆེན་པོ་གནང་གི་ཡོད་པ་གསུང་གི་འདུག། ཧི་མ་ལ་ཡ་ནང་པའི་ཤེས་རིག་སློབ་གྲྭའི་འགྲོ་གྲོན་ཆ་ཚང་རྒྱ་གར་དབུས་གཞུང་དང་ཧི་མ་ལ་ཡའི་དབུས་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་ཐུན་མོང་ནས་གནང་མུས་ཡིན་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཕྲུག་ཚོའི་ཆེད་དུ་བུ་དང་བུ་མོའི་ཉལ་ཁང་དང་ཞལ་ལག་དེ་བཞིན་སྒྲིག་ཆས་དང་དེབ་ཆས་ཀྱི་མཐུན་རྐྱེན་སྦྱོར་ཡོད་པ་མ་ཟད། ཐག་རིང་གནས་སྡོད་ཕྲུ་གུ་ཚོའི་ཆེད་དུ་འགྲུལ་སྐྱེལ་རླངས་འཁོར་སོགས་ཀྱི་མཐུན་རྐྱེན་སྦྱར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།